འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། འོ་དེ་རེད། དེ་འདི་དེ་ལ་ད་སྤྱིར་བཏང་གི་སྲིད་སྐུ་དྲིན་ལྟ་བུ་ཟེར་ན་སྔན་ཆད་ད་འདི་སྤྲེལ་ར་པ་ཚང་གི་དེ་ནི་ལོ་གསར་ཡོངས་རྫོགས་པ་ཚེ་ལས་རེད། དེ་འདི་དེ་ལ་ད་སྤྲེལ་ར་པ་གི་དེ་ནི་ལོ་གསར་ཇི་ལྟར་གཏོང་གི་ཡོད་པ་དེའི་སྐོར་ནས་སྲིད་སྐུ་དྲིན་གི་ད་འདི་ན་མ་སྐད་ཆ་གཅིག་གཉིས་ཤིག་བཤད་ཀྱིན་འདུག་དེ་ཕྱིར་ཟེར་ན། ད་ཐོག་མ་དེ་ནས་སྤྲེལ་ར་པ་ཚང་ད་ནངས་སྔ་སྔ་མོ་ལོ་གསར་གི་ཚེས་པ་8ཉིན་པ་ཚོ་གི་ར། གཟིམ་ཆུང་རྣམ་དག་སྒོ་སྲུང་། སྐུ་ངོ་སྟོང་གི་ཏུ་ཨར་བ་སེ་སི་རིན་ཐང་གཞལ་དུ་མེད་པའི་རྒྱན་གོས་ལ་སྤྲས་ཏེ་བཞུགས་གྲལ་དུ་འཁོད་ཟེར་ལེ་རེད། ད་ནངས་སྔ་སྔ་མོ་ཡར་སྐུ་དྲག་རེད། ད་དེ་ཚང་གི་དེ་ནང་འདི་བཙུན་མོ་རེད། ད་དེ་བུ་བུ་མོ་ཡོངས་སུ་རྫོགས་པ་དེ་ད་རིན་ཐང་གཞལ་དུ་མེད་པའི་གི་གོས་གཞས་དེ་འདྲ་ག་དེ་ནས་ད་ནངས་སྔ་ཡོད་ན། ཁོ་ཚོ་གྲ་སྒྲིག་འདའ་བ་ད་དེ་ཁང་པ་ནང་རྫོགས་གི་ར། དེ་འདྲ་བྱས་ཏེ་དེ་ལ་དེ་ནས། ད་ཡོངས་རྫོགས་པ་གི་དེ་གྲོ་སོ་ཚོད་མ་རྫོགས་གི་ར། ཚོད་མ་དེ་འདྲ་ཡར་དྲངས་པ་དེ་བྱས་རེད། དེ་ནས་དེའི་སྐབས་སུ་ད་སྤྲེལ་ར་པ་ཚང་གི་དེ་ནི་ད་ཁོ་ཚང་གི་དེ་ནི་ཁྱེད་ཚོ་གི་རུ་ཁྱིམ་ཚང་གི་སྐུ་དྲག་ཚང་གི་མི་ཡོངས་སུ་རྫོགས་པ་གྲལ་ཐོག་ལ་འཁོད་དེ་ནི་དེ་ཚོ་ཐམས་ཅད་ལ་ཚོད་མ་དྲངས་དེ་བྱས་དུས། དེ་ནས་མར་གཡོག་པོ་གཡོག་མོ་དེ་ཚོ་ཐམས་ཅད་ཀྱི་བཀྲ་ཤིས་པའི་གི་ད་ཅི་སྐད་ཆ་བཀྲ་ཤིས་བདེ་ལེགས་ཟེར་མི་འདྲ། དེ་ནས་མཇལ་དར་ཕུལ། ཡོངས་སུ་རྫོགས་པ་ལ་ད་ཡར་མཇལ་དར་ཕུལ་བ་དེ་འདྲ་བྱེད་དགོས་ལེ་ཟེར། ཡན་འདི་དེ་ལ་གཟིམ་ཤག་གི་མཛད་སྒོ་གྲུབ་ཉིན་དེ་ལ་རེད། ད་གཟིམ་ཤག་ནང་གི་ཁང་པ་ནང་གི་གང་ལྟར་ཚོ་སྐུ་དྲག་གི་ཁྱིམ་ཚང་གི་ད་མཛད་སྒོ་འདྲ་ད་ལོ་གསར་གི་མཛད་སྒོ་བྱེད་པ་ཟེར་ན་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་འདྲ་བྱས་ཚར་དུས་དེ་ལ། ད་དེའི་སྐབས་སུ་དེ་ནས་ད་སྤྲེལ་ར་པ་རྩིས་དཔོན་དེ་ནང་དེ་ནས་སྲིད་སྐུ་དྲིན་ད་དེ་ཚོ་ཐམས་ཅད་གཡོག་པོ་ཡ་ཟི་ཡོངས་རྫོགས་པ་ལྟ་ཁྱེད་དུ་ནི་ད་ཕོ་ནང་དེ་ནས་ཕོ་བྲང་པོ་ཏ་ལ་སྒོ་དེ་ན་ད་ཁྱེད་ཡོང་ཁྱེད་མཛད་སྒོ་འདྲ་ཁྱེད་འོ་ཟེར་ན་དེ་ལ་འགྲོ་དགོས་ལེ་ཟེར། ཡན་འདི་དེ་ལ་སྐུ་ངོ་རྩིས་དཔོན་དང་སྲིད་སྐུ་དྲིན་གཉིས་མཛད་སྒོ་ན་བཟའ་ཕྱིས་བླུགས་ཏེ་སྐུ་སྟོད་ལ་གོས་སེར་རྒྱ་ནག་ལྕགས་རི་གི་མཐའ་ཤིང་གི་སྐུ་སྨད་ལ་གོས་ཆེན་ནག་པོ་གི་ཤམ་ཐབས། ད་དེ་འདྲ་གི་ཅིག་སྔན་ཆད་གི་དེ་ནས་སྐུ་དྲག་གི་གོས་གཞས་དེ་འདྲ་གང་འདུག་ནི། སྐུ་གཟན་འཇའ་སྒྲིག་མ་དབུ་ཞྭ་ཨ་ཁང་དང་ཞང་ལ་འཇའ་ཆེན་གྱི་ཉམས་སུ་བླུགས་སེ་ཕོ་བྲང་པོ་ཏ་ལ་གཟིམ་ཤག་ཏུ་སྔ་ཚོད་ཚོད་གྲོ་ཐུག་ཏུ་ལུས་འགོ་སུ་རྩིས་དཔོན་ཟེར་ལེ་རེད། ད་ཕོ་བྲང་པོ་ཏ་ལ་ལ་དེ་འདྲ་གྱི་མཇལ་སྐོར་འགྲོ་དེ་འདྲ་བྱས་ཚར་དུས་དེ་ལ། དེ་ནས་ཉི་མ་གང་ཙམ་རེད་ཚར་དུས་དེ་ལ་ད་ཁྱོད་ནང་ཚོད་ཐོན་གྱི་དེ་འདྲ་ཟེར་རེད། དེ་ནས་ཁྱོད་ནང་ད་འདི་གྲོ་ཐུག་ཐོན་གྱི་དེ་ནས་ལུས་འགོ་བཤམས་གྱི་དེ་འདྲ་བྱེད་དགོས་ལེ་ཟེར། དེ་ནས་ལོ་གསར་གྱི་ཚེས་པ་3ནས་བཟུང་སྟེ་འདི་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་ཀྱི་དེ་ད་དེ། དགེ་ལྡན་སྨོན་ལམ་ཉིན་མོ་ཆེན་པོ་དེ་ཉི་མ་21ཐམ་པ་ལ་ད་དེ་སྨོན་ལམ་ཚུགས་དགོས་ལེ་ཟེར། ཚུགས་དུས་དེ་ལ་དེ་ནས་དེའི་སྐབས་སུ་འབྲས་སྤུངས་ནི་མ་ར་ད་ཅི་དགེ་བསྐོས། དེ་ལ་ད་ཅི་གྲྭ་བ་20གཡོག་པོ་ད་དེ་འདྲ་ཁྲིད་དུ་ནི་ད་ལྷ་ས་ལ་མ་ར་ད་ཤ་ནི་ནས་ཆུ་རྒྱུ་ཉག་ཆེན་པོ་བརྩིས་དུ་ནི་ད་ཅི་ཡ་ད་དེ་འབྲས་སྤུངས་ཚང་གི་དེ་དགེ་བསྐོས་དེ་ཚོ་ཐམས་ཅད་ལྷ་སར་ཚེ་ཐོན་ལེ་ཟེར། ད་དེ་ལྷ་ལྡན་སྨོན་ལམ་ཆེན་མོ་དེ་ཚོགས་འདི་དེ་དུ་ཡིན། དེ་ནས་དེའི་སྐབས་སུ་ད་དགེ་བསྐོས་དེ་ནི་དབང་ཆ་ཆེན་པོ་སྟེར་དགོས་ལེ་ཟེར། ད་འདི་སྣང་ཚུལ་ཤག་མི་དཔོན་གི་དེ་དང་དབང་ཆ་ཡོངས་སུ་རྫོགས་པ་དགེ་བསྐོས་ལ་ཡ་རྩིས་སྤྲད་རྩིས་དེ་འདྲ་བརྩི་དགོས་ཟེར། དེ་ནས་ལྷ་ས་གི་དེ་ཡུལ་ལྷ་ཀརྨ་ཤག་ཟེར་གྱི་ད་དེ་ཡུལ་ལྷ་འདྲ་ཞིག་ཡིན་ཟེར་གི་དེ་ཚོ་ཐམས་ཅད་དེ་ནས་ལྷ་ས་གི་གྲོང་ནང་ལ་ཡོང་མི་ཆོག་གི། ད་དེ་ན་ཆུ་འགོ་བཟོ་ཟེར་གི་དེ་ཅི་འདི་སྟོན་ཁང་ཆུ་མིག་བཟོ་གི་དེ་ན་ཆུ་འགོ་བཟོ་ཟེར་གི་དེ་ཆུ་འགོ་དེ་གི་ནང་དེ་ནས་ད་དེ་ལྷ་ས་ལ་སྨོན་ལམ་ཚོགས་སའི་ཚོགས་ཡུལ་རུ་འགོ་ཡོངས་སུ་རྫོགས་པ་ཆུ་དེ་དེ་ནས་མར་ད་འདེད་ཁྲིད་བྱེད་ཀྱི་དེ་ཚོ་ཐམས་ཅད་ད་ཅི་དགེ་བསྐོས་གི་མ་ཆོག་གྲབས་བྱས་དེ་ཚོ་ཐམས་ཅད་དབང་ཆ་དེ་དགོས་བཟོ་དེ་འདྲ་བཟོ་རེད། དེ་ནས་དེ་སྐབས་སུ་ད་ལྷ་ལྡན་སྨོན་ལམ་ཆེན་མོ་ད་ང་ཚོ་ཉི་མ་21གི་རིང་དེ་ལ་ལོ་གསར་ཚེས་པ་3ནས་ཚོགས་འདུ་དེ་ལ། གྲྭ་བ་ཁྲི་གཉིས་རེ་ཙམ་ད་ལྷ་ས་ལ་མར་འདུས་དེ་ནས་དེ་རེད་ཟེར། དེ་ནས་ད་སྐབས་དེ་དུས་ལྷ་ས་གི་སྲང་ལམ་ཡོངས་སུ་རྫོགས་པ་དེ་ད་གྲྭ་བ་ཅན་ཆོ་གང་འགྲོ་རྒྱུ་དེ་འདྲ་ཟིན་ལ་ཡིན་སོང་། སྨོན་ལམ་ཆེན་པོ་སྒྲུབ་ཞག་གི་མཐའ་དུ་གཏོར་རྒྱས་པར་བརྒྱབ་སྟེ་ཡོད་ཅིག་ད་གང་ལྟར་དེ་འདྲ་སྨོན་ལམ་ཆེན་པོ་མཐའ་བྱུང་འདུག་དེ་ལ་ད་ཤིན་ཏུ་ནས་ཀྱི་གཏོར་ཆེན་པོ་འཕེན་ཡ་ད་ཡོད་གི་དེ་ནས་བར་ཆད་ཐམས་ཅད་ཞི་རག་རྩ་བའི་ཆེད་དུ་དེ་འདྲ་བཟོ་ལེ་ཡིན། དེ་ནས་ད་ལྟའི་ལྷ་ས་དང་ལྷ་ལྡན་སྨོན་ལམ་ཆེན་མོ་དེ་ཉི་མ་21གི་རིང་ལ་ཚུགས་དུས་དེ་ལ་ལྷ་ས་གྲོང་ནང་ནས་ད་གང་ལྟར་གླུ་ལེན་གྱི་སེམས་སྒྲ་རྩེད་མོ་རྩེ་གི་སེམས་སྒྲ་དེ་འདྲ་ཡེ་ནས་རྩེད་མོ་ཆོག་གི། དེ་ནས་ད་ཤིན་ཏུ་ནས་ཀྱང་གཙང་སྦྲ་དྲང་གཙང་སྦྲ་དོ་དམ་ཆེན་པོ་བྱེད་ཀྱི་དེ་འདྲ་གི་ད་གང་ལྟར་དེ་ཁྱེད་ཚོ་གི་རུ་གང་ལྟར་འདི་ཁྲིམས་འདྲ་དེ་འདྲ་བཟོ་ལེ་ཡིན་ཟེར། དེ་ནས་ཚུར་འགྲོ་རེད་ཚར་ད་ད་ལྟའི་དགེ་བསྐོས་རེད་གང་ལྟར་དེ་གི་ད་དེ་ཁོ་ཡི་གི་གྲྭ་བ་མང་པོ་ད་ཡར་མ་དེ་ནས་དེ་ཁོ་ཚོ་གི་འདྲ་འདྲ་ལང་ཅི་ཡོད་ཀྱི་རེད། དེ་ཚོ་ཐམས་ཅད་ཡར་མ་ད་ཅི་རྩེ་སང་གི་ད་རྩེད་མོ་རྩེ་མི་ཆོག་གི་སེམས་འདྲ་ད་གང་ལྟར་འདྲ་བ་རྒྱས་མི་ཆོག་གི་དེ་འདྲ་ཡོད་ཀྱི་རེད། དེ་འདྲ་ཐམས་ཅད་དེ་ནས་ད་དེ་འདྲ་བཙན་ཡོང་དུ་དེ་ལ་ད་ཉ་ཀེར་མ་དེ་འདྲ་ཚུར་ཕེབས་མེད་ཟེར། ད་གྲྭ་བ་དེ་དགེ་བསྐོས་དེ་ཚོ་ཐམས་ཅད་གི་ཤོག་གི་ཤོག་ལེ་ཡིན་སང་གི། དེ་ནས་སྨོན་ལམ་ཆེན་མོ་ཚོགས་པ་དེ་གི་རིང་དེ་ལ་རྟ་དང་དྲེལ་ད་སྤྱིར་བཏང་གི་དེ་འདྲ་རྟ་དྲེལ་གྲངས་མང་ལེ་རེད་རེད། དེ་འདི་དེ་ལ་ཀ་དེ་དེ་འདྲ་ཡིན་ན་ཕལ་ཆེར་ད་ཅ་ལག་ཡག་ཚེ་ཁྲི་ཁྲི་ཁྲི་ཅུང་ཅུང་ལ་སྐད་ཡ་འགྲོ་དགོས་ལེ་རེད། དེ་ནས་ང་ཚོ་ཅ་ལག་ཆ་ངེས་ཅན་གི་དེ་ཚོ་ཐམས་ཅད་བོང་ལ་སྐད་ཡ་དེ་འདྲ་ཚོ་འགྲོ་འདུག་དགོས་དེ་དེ་ལ་ཡོངས་རྫོགས་སྐད་ལ་དེ་དྲེལ་བུ་དེ་བཏགས་ཡོད་ལེ་རེད། དྲེལ་བུ་བཏགས་ཡོད་དེ་དེ་ལ་ད་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་ཟེར་གི་ཉི་མ་21དེ་གི་རིང་དེ་ལ་རྟ་གི་སྐད་ལ་དེ་འདྲ་དྲེལ་བུ་བཏགས་མི་ཆོག་གི་ད་གང་ལྟར་དེ་གི་འཕྲང་གི་འོ་ད་སོ་ཟེར། འོ་དེ་དེ་ལ་དེ་ནས་ད་དེའི་སྐབས་སུ་འདི་རྟ་དྲེལ་འོ་ཟོ་ཟེར་དུ་སུ་ཐམས་ཅད་ལ་གཞུང་ནས་ཡི་གེ་ཟིག་ལེན་དགོས་སོ་ཟེར། ད་གང་ལྟར་རྟ་དྲེལ་དེ་ལ་ཡར་མར་དེ་ནས་རྟ་དྲེལ་འགྲོ་ཆོག་མི་ཆོག་ཟོ་གི་ར། ལྷ་སར་དེ་འདྲ་བཞག་ཆོག་མི་ཆོག་དེ་གོ་དེ་ནས་སྐབས་དེ་དུས་ཡི་གེ་ལེན་ཡ་དེ་འདྲ་བཙན་དུ་དགོས་སོ་ཟེར། བཙན་དུས་དེ་ལ་དེ་ནས་ད་བང་ཁྲི་ཁོ་ལྟ་བུ་ཟེར་ན་ཁྲི་དགུ་བ་ལ་རེད། དེ་འདི་དེ་ལ་ད་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་དུས་དེ་ལ་དེ་ཁྲི་དགུ་དེ་ལྷ་སར་ད་གང་ལྟར་ཚོགས་འདྲ་མི་ཆོག་གི། དེ་ཚོགས་དེ་ན་སྟབས་བདེ་མོ་འདྲ་མེད། དེ་འདྲ་རེད། ཚོགས་དུས་དེ་ལ། ད་ཁོ་འདི་རེད་ཕར། འདི་དེ་འདྲ་གི་ད་ཅི་ཅོག་ལོག་ཕར་ཅི་ཀ་ལིམ་བུང་ཕར་ཅི་རྒྱུ་ལས་ཟེར། ཀ་ལིམ་བུང་ཚོ་དེ་ད་ཕོ་ན་ཕོ་རྒྱ་གར་དེ་ད་ཕོ་གི་ས་མཚམས་ངོ་ཕར་ག་ན་རེད་དོ། ད་མདོ་དེར་ཁ་ཚོ་ཀ་ལིམ་བུང་དེ་ཕར་རྒྱ་གར་ལ་ཡིན་གྱི་རེད། ད་གང་ལྟར་དེ་ལ་བོད་གི་མང་པོ་བསྡད་དོ་ལས། ད་དེ་ན་དེ་ནས་ཅ་ལག་མང་པོ་སྐུ་དེ་ན་ད་ད་ལ་སུ་བ་ད་ཁོ་སོང་ལ་ཡིན་དེ་ཟེར་བ་ལ་རེད། འདི་འགྲོ་ཁི་དེ་ད་ང་ཚོ་བང་ཁྲི་རེད་ཨ། བང་ཁྲི་ཁྲི་དགུ་དེ་རྒྱུ་ལས་རེད། ད་འདི་ནས་མར་ང་ཚོ་གི་ཡང་གནས་ཚུལ་གསར་པ་མཐོང་འགྲོ་ལ་རེད་ཨ། འོ་སོང་ལ་ཡིན། ཀ་ལིམ་བུང་དུ་སྐོར་ལ་བརྩིས། འོན་ཀྱང་བསམ་ཡུལ་ལས་འདས་པ་ཆི་རེད་ཟེར་ན། ད་ང་གི་མི་ཚེ་གི་ནང་ལ་འགྱུར་བ་ཆེན་པོ་ཟིག་ད་སྟེས་དབང་གི་སྒོ་ནས་ཤིན་ཏུ་ནས་ཀྱང་ད་འགྱུར་བ་ཆེན་པོ་ཟིག་ནང་ཐང་ལས་རེད་ཟེར་ན། ད་ད་རིང་གི་དེ་ནས་ང་ཚོ་གི་ལྷ་ས་ནས་ཕར་ཁོ་ཀ་ལིམ་བུང་ལ་གྱི་འགྲོ་ས་དང་ཁྲིད་དེ་ཡར་འགྲོ་ས་ཟིག་ལམ་ཁ་ནས་ད་ཁོ་ཤིན་ཏུ་ནས་ཀྱང་དེ་ནས་མི་ཚེ་ཁ་ཚུགས་ཕར་འགྱུར་འགྲོ་ཟིག་གི་དེ་འདྲ་གི་རྐྱེན་དབང་ཆེན་པོ་ཟིག་རྐྱེན་ཟིག་འཕྲད་སོང་བ་དེ་ཟེར་བ་ལས། ཡ་ད་རྐྱེན་ཆི་འཕྲད་ལེ་རེད་དེ་ཟེར་ན། ད་ཡང་ང་ཚོ་ཤིན་ཏུ་ནས་ཀྱང་དགོས་ཀྱི་ལ་རེད། འདི་ནས་མ་བསྟན་ད་དགོས་ཤུགས་སུ་ད་གང་ལྟར་ཟེར་གི་གནས་ཚུལ་གསར་པ་ཟིག་པ་ལ་རེད། གནས་ཚུལ་ཆི་པ་ལ་རེད་ཟེར་ན། ད་ལྷ་ས་ལ་འཐེན་པའི་གི་དེ་ནས་ཉིན་དྲུག་པ་དེ་ལ་ད་ལྷ་ས་ནས་ཡར་རྒྱབ་འགྲོ་ནས་ཉི་མ་དྲུག་གི་ཚང་ནས་ག་ལ་ཐོན་ས་ལ་རེད་ཟེར་ན། ད་སྲིན་ལག་སྦྲག་ཁང་ལ་འབྱོར་སོང་ནི་རེད་དེ་ཟེར་བ་ལ་རེད། སྲིན་ལག་སྦྲག་ཁང་ཚོ་གི་སྔན་ཆད་དེ་ནས་བང་ཁྲི་ཁུར་གི་དེ་ན་མ་གི་ཟིག་སྙིང་ཁ་ལ་དེ་འདྲ་མེ་མདའ་རྒྱག་དེ་ནས་བསད་གི་དེ་ལས། འོ་ད་དེ་སྦྲག་ཁང་དེ་གི་ནང་དུ་ལ་ཐོན་དེ། སྦྲག་ཁང་སྒོ་དེ་ལ་ཐོན་དུས་དེ་ལ་ད་ཁོ་སྦྲག་ཁང་སྒོ་ཁ་ཐོན་དུས་སྔན་ཆད་དེ་ནས་དེ་མ་རྒན་བསད་ཡོད། ད་དེ་ལ་དེ་འདི་བུ་མོ་ཆུང་ཆུང་བཟོ་གི་དེ་ཕ་རྒན་གོ་ད་ཡོད་ན་རྫ་ར་བསད་ཚར་ལེ་རེད། ད་མ་རྒན་ཁུར་གི་བསད་ཡོད་ལེ་རེད། དེ་ལ་བུ་མོ་ཆུང་ཆུང་བཟོ་གི་དེ་བུ་མོ་ཆུང་ཆུང་དེ་ད་ཐེ་བོང་ནང་གྲུ་མོ་ས་བཙལ་དེ་ནི་ད་སྐུ་མཁྱེན་སྐུ་མཁྱེན་ཁྱོད་སྦྲག་ཁང་ཁྱེད་ན་ཟ་རྒྱུ་ཟེར་ཡི་ཟེར་དེ་ནི་དེ་ལམ་ཁ་དེ་ན་དེ་འདི་སྤྲད་དེ་གི། འོ་ད་མ་གཞི་ནི་དེ་ཁོ་ཚོ་གི་སྦྲག་ཁང་དེ་དེ་ལམ་གི་ཟུར་དེ་ཤི་ཟུར་ཡོད་རྒྱུ་ཟིག་ཡིན། དེ་ལས་དེ་ཡིན་དེ་དེ་ལ་ད་བུ་མོ་ཆུང་ཆུང་དེ་དེ་ན་སྤྲད་དེ་གི་དེ་ཟེར། དེ་ནས་དེའི་སྐབས་སུ་ཁོས་བུ་མོ་ཆུང་ཆུང་དེ་ལ་སྐད་བཏགས་དུས་དེ་ལ་བུ་མོ་དེ་ངོ་སྔར་ལས་ནག་པ། མགོ་གི་སྐྲ་ཐམས་ཅད་ཡོད་ར་ཟིང་ངེ་ལེན་པ། དེ་ནས་ལྷམ་གི་ད་ལྷམ་ཐམས་ཅད་རིལ་དེ་ནས་མར་ཐེ་བོང་ཐམས་ཅད་ཚུལ་པས་ད་དེ་ནས་དེ་འདི་སྤྲད་དེ་གི། དེ་ནས་དེའི་སྐབས་སུ་བུ་མོ་དེ་གིས་ད་ཁྱོད་འདི་ནས་ཆི་བཙལ་འདུག་སོ་ཟེར་ཁོས་ཀྱི་དྲིས་ལ་ཡང་དྲིས་དུས་དེ་ལ་བུ་མོ་དེ་གིས་ཆི་ཟེར་ཟེར་ན། འོ་ད་སྐུ་མཁྱེན་སྐུ་མཁྱེན་ཟེར། ད་ཚེ་རིང་ཚེ་རིང་ཟེར་མི་འདྲ་ང་ཚོ་ཁམས་སྐད་ཡིན་ན། འོ་དེ་འདྲ་ད་མོ་དེ་ཟས་རིགས་ཟས་ཟིག་ཡོང་རོགས་ཀྱི་ཟེར་དེ་ནས་ཐེ་བོང་གནམ་ལ་བཙོང་བ་དེ་བཙལ་གི། དེ་ནས་དེའི་སྐབས་སུ་ཁོས་དྲི་བ་ཞིག་དྲིས་དེ་ནས་ཁྱོད་ག་ན་བསྡད་དུ་ཡོད། ཁྱོད་འདིའི་སྦྲག་ཁང་ནང་གི་བུ་མོ་དེ་ཨ་ར་གི་ཁྱོད་ག་ན་བསྡད་དུ་ཡོད་དེ་བཟོས་དུས་དེ་ལ། ད་བུ་མོ་དེ་གིས་ད་རེས་ཀྱི་སྦྲག་ཁང་དེ་ལ་འཛེགས་བཙལ་དེ་ནས་མོ་འདི་གི་ནང་དེ་ལ་བསྡད་དུ་ཡོད་ཟེར་ཁོ་ལ་དེ་འདྲ་བརྡ་ཟིག་བསྟན་དང་དེ་ཟེར། དེ་ནས་བུ་མོ་དེ་གི་ལག་པ་དེ་དངོས་གནས་དྲང་གནས་རྩྭ་ཕོ་རོག་གི་སྡེར་མོ་ལྟ་བུ་རེད། དེ་ནི་ནག་པོ་རེད་དེ་རེད་འདུག་དེ་འདི་དེ་ལ་ད་ཁོ་དེ་ནི་ཁང་པ་གི་ནང་ལ་ཡར་ཙམ་འཛུལ་ཡ་དེ་དེ་ལ་ཡང་དེ་ཚང་གི་ཁང་པ་དེ་ཀླད་ཁྲི་ཁྲི་ཤོད་ཚུལ་ཟིག་ཟེར་ལེ་རེད། ད་སྔན་ཆད་དེ་ནི་ཁང་པ་གི་ཀླད་ཐམས་ཅད་ཤི་ཡོད་དེ་ལ་ད་ཁང་པ་གི་ཀླད་ཐམས་ཅད་ཤི་ཙམ་ནི་མར་དེ་ནི་གྱང་ཁུག་ཟེར་ལ་ད་མི་རིགས་དེ་ཀྱི་ཉལ་ས་འདྲ་ཟེར་མི་འདྲ་ཁྱེད་སོང་ན་དེ་འདྲ་གི་ཅི་རྩབ་པ་འདྲ་ཟིག་རྙིང་པ་འདྲ་ཟིག་དེ་གྱང་ཁུག་དང་ལ་བཞག་དེ་ནི་ད་དེ་གི་ནང་དེ་ན་དེ་ནི་ཉལ་དུ་ཟིག་ཟེར་ལེ་རེད། ད་བུ་མོ་ཆུང་ཆུང་དེ། དེ་ནས་དེའི་སྐབས་སུ་ཁོས་དེ་ནི་བུ་མོ་དེ་ལ་དྲི་བ་ཟིག་དྲིས། དེ་ནི་ཁྱོད་དེ་ནི་སྤྲང་འཁྱམ་རེད། དེ་ནི་ད་སྤྲང་པོ་རེད་ཚ་ལ་ཨེ་རེད་ཟེར་དེ་འདྲས་ཀྱི་དེ་ནི་སྐད་ཆ་ཟིག་དྲིས་ལ་ཡང་དྲིས་དེ་དེ་ལ་ད་བུ་མོ་དེ་གི་རེད་ཟེར་མགོ་གཅུག་དེ་དེ་ཚེ་དུ་ན། དེ་ནས་དེའི་སྐབས་སུ་ད་ཁོས་གི་བསམ་བློ་གཏོང་དུས་ད་དངོས་གནས་དྲང་གནས་ཁོ་ལྟ་བུ་ཟིག་རེད། སྔན་ཆད་འདྲ་ན་ཁོ་ད་ཁྱོད་ནི་སྤྲང་པོ་རེད། དེ་འདི་དེ་ལ་ད་བུ་མོ་འདི་ལྟ་བུ་ཡིན་ན་ད་ཕ་མ་བསྟེན་ས་ཁྱད་ཚད་མེད་བཟོ་དེ་འདྲ་ད་དྭ་ཕྲུག་དེ་འདྲ་ཟིག་རེད་བསམ། དེ་ནས་ད་གང་ལྟར་དེ་འདི་ཁོ་རྨི་ལམ་ལྟ་བུ་ཟིག་ད་ཅི་དེ་འདྲ་ཟིག་རེད་ཚོང་ཟེར་ལེ་རེད། དེ་ནས་དེའི་སྐབས་སུ་ཁོས་ཆི་ཟེར་ལེ་ཟེར་ན། ད་ཁོ་འདི་ནས་ཕར་ཀ་ལིམ་བུང་ལ་འགྲོ་དགོས་ལེ་རེད། ཀ་ལིམ་བུང་ལ་འགྲོ་དུས་ཕར་ཉི་མ་15་16་ཐུག་ལེ་རེད། ཚུར་ཉི་མ་15་16་ཐུག་ལེ་རེད། ད་ཕོ་ནས་གོ་ཉི་མ་12་ཐུག་འདི་ཟླ་བ་གཅིག་ཡར་མར་ཐུག་རྒྱུ་རེད། དེ་འདི་དེ་ལ་ད་ཁོ་ཀ་ལིམ་བུང་དུ་ཚེ་ཚེ་སྐྱེལ་དགོས་པ་ཐང་བ། དེ་ནས་ཁྱོད་དེ་སེ་འདི་ལ་ཅིག་སྡོད་དེ་ད། ད་ཁོ་ཚེ་ཡོང་དུས་ཁོས་དེ་ནས་ལྷ་སར་ཁྲིད་འགྲོ་ཟེར་དེ་ནས་ཁོས་བློ་ཐག་བཅད་ཡ་ད་བུ་མོ་དེ་ལ་དེ་འདྲ་ཅིག་ཟེར་དུས་དེ་ལ། ད་བུ་མོ་དེ་གིས་དེ་འདི་དགའ་བོ་གི་མཛངས་དེ་འདི་ཡ་ཟེར་ད་གང་ལྟར་དེ་འདི་དེ་འདྲ་ཅིག་ཟེར་ཙང་། དེ་ནས་དེ་སྐབས་སུ་ཁོས་དེ་ནས་ཐག་བཅད་དེ་ནས་འོ་ད་དེ་100%ཡིན། དེ་འདི་དེ་ལ་ཁོ་ད་ཁོ་འདི་ནས་ཕར་ཀ་ལིམ་བུང་ལ་འགྲོ་དུས་ཕར་ཉི་མ་14། ཚུར་ལ་ཉི་མ་14། དེ་ནས་ཀ་ལིམ་བུང་ལ་ད་ཁོ་ཉི་མ་གཉིས་ཐུག་འགྲོ་རྒྱུ་རེད། ཚུར་ད་གང་ལྟར་ཕར་ལ་དེ་འདི་ད་ལ་ས་ཅོག་ལ་ཕར་སྐྱེལ་རྒྱུ་ལེ་རེད། ད་སྡེ་བ་གི་ཚོང་པ་གི་དེ་བལ་སྐྱེལ་རྒྱུ་ལེ། གཙོ་ཆེ་ས་བལ་སྐྱེལ་རྒྱུ་ལེ། བལ་དོ་བརྒྱད་དགུ་སྐྱེལ་དོ་ཟེར་གི་ད་དུ་ཟུ་ཐང་ཆེན་ཕོ་ན་ཕར་ཀ་ལིམ་བུང་ལ་སྐྱེལ། དེ་སྐྱེལ་ཚར་དུས་ད་དེ་གི་ད་ལ་འདྲ་དེ་གི་ཕོ་ནས་ཀ་ལིམ་བུང་ནས་ཁྱོད་རང་ཅོག་ལ་ཉོ། ད་ཅོག་ལ་ཉོ་དགོས་ལེ་རྩ་བ་དེ་དེ་ཚོང་གི་ཚོང་ཁུངས་སུ་ཕུལ་གྱི་རྩིས་ཡོད་ལེ་རེད། ཁོ་ཚོ་གི་ཚོང་ཁུངས་ཕུལ་གྱི་གྲ་སྒྲིག་རྩིས་འདི་སྐོར་གི་འདི་ན། ཀ་ལིམ་བུང་ལ་ད་ང་ཚོ་གི་མུ་ཧྲི་རྫས་འདྲ། དེ་མེ་ཆ་རྫས་འདྲ། དེ་ནས་ཡུ་རྫས་འདྲ། ད་དུ་བ་རྫས་འདྲ། ད་སྐྱུག་རྫས་འདྲ། དུ་ཟུ་ཐང་ཆེན་ཡོངས་རྫོགས་པ་བཙེ་མ་ཀ་ར་རྫས་འདྲ། ད་གང་ལྟར་དུ་ཟུ་ཐང་ཆེན་ཡོངས་རྫོགས་པ་པོ་ཀ་ལིམ་བུང་ལ་བཙོང་རྒྱུ། ཀ་ ཀ་ལིམ་སྦུག་ལ་དེ་འདྲ་བཙོང་རྒྱུ་བ་དེ་དེ་ལ་ད་ཁུ་རིག་དེ་ནི་ཚེ་རིང་ཀ་ལིམ་སྦུག་ནི་དེ་འདྲ་སྐད་ཡ་ཐང་འདི་དེ་ལ་ད་ལྷ་སར་དེ་འདི་ཚོང་ཁུ་ཕུ་ཞིག་ཙ་གྲ་སྒྲིག་དེ་ཚེ་འདི་ལ་མ་ནི་ཡན་འདི་དེ་ལ་ད་ཁོ་ཕོ་ནི་དེ་ནི་ཉི་མ་གཉིས་ལ་ཀ་ལིམ་སྦུག་ལ་ཉི་མ་གཉིས་ཡ་ཚེ་ཉལ་ཉི་མ་14་14་རེ་ཙེ་འདི་དེ་ལ་ད་ཉི་མ་30་དུ་འགྲོ་ཟིག་ལེ། དེ་གི་རན་ད་ན་ཁྱོད་དེ་ནི་འདི་ནི་འགྲོ་ཞིག་ཅི་དེ་ནི་ད་ཁྱོད་འདི་གི་ནང་ད་ན་སྡོད། དེ་ནས་ཁྱོད་ཁོ་ཚེ་ཐང་འདི་དེ་ནས་ཁོས་ལྷ་སར་ཁྲིད་འགྲོ་ཟེར་དེ་ནས་ད་ཁོས་དེ་ནས་ཏག་ཏག་ཙེ་དེ་ཙེ་དེ་ད་བུ་མོ་དེ་དེ་འདི་ངུ་དེ་ནས་ཁོ་ལ་ཐང་དེ་ནས་ངུ་བ་དེ་ཙེ་སོང་དེ་ཟེར་བ་ལ་ང་ཡ་ད་དེ་འདྲ་ཟེར་ཨ། དེ་ཙེ་དེ་དེ་ལ་ད་བུ་མོ་འདི་དང་ཟེར་གི་ར་བུ་མོ་འདི་དང་ད་རིང་གི་དེ་ནས་བོང་འདྲེ་གཉིས་ཀྱི་བར་དུ་ན་ད་ལོ་ཆེ་ཆུང་གི་ཁྱད་པར་ཆི་ཟིག་ཡོད་ལེ་རེད་ཟེར་ན་ཕལ་ཆེར་ད་ང་ཚོ་གི་འདི་འདྲས་ཅིག་ཅིག་བསམ་བློ་གཏོང་ན། ཕལ་ཆེར་ད་ལོ་ཟེར་ལ་ཕལ་ཆེར་ད་16 17 18་ད་དེ་ཡང་མ་ཆད་པ་ཟིག་ཡོད་ན་མཐོང་ཚུལ་གི་རེད་ལེ། དེ་ནས་ང་ཚོ་ཤེས་དགོས་ཀྱི་ཟེར་ལ་ཆི་རེད་ཟེར་ན་ད་རིང་གི་དེ་ནས་བུ་མོ་ཆུང་ཆུང་འདི་ད་སྤྱིར་བཏང་གི་དེ་འདི་སྤྲང་པོ་ཡིན་ལེ་རེད། ཁྱད་པར་དུ་ད་གཙང་སྦྲ་མེད་དེ་འདྲ་ག་ས་ག་ནས་དེ་རེད་ཚར་དེ་དེ་ལ་ཤིན་ཏུ་ནས་ཀྱི་ཕར་ལྟ་དེ་ད་ལྟ་མདོག་ངན་པ་བཟོ་ལེ་རེད་མི་དོན་གྱི་དབང་དུ་བྱས་ན་ད་དངོས་གནས་དྲང་གནས་དེ་ནས་ས་སྟེང་ལ་ཐོང་སྐྱེ་བོ་དེ་འདྲ་གི་མཛེས་མ་བཟོ་ཟིན་འདི་དེ་བུ་མོ་འདི། ད་དེ་འདྲ་བཟོ་བ་ཟེར་ཨ། ད་གང་ལྟར་དེ་འདྲ་རྗེས་ཚུགས་ཀྱི་གནས་ཚུལ་དེ་ང་ཚོ་གི་དེ་འདྲ་ག་ལེ་ག་ལེ་ལྟ་རྒྱུ་རེད། ད་ཁྱེད་རེད་དེ་ཁྱེད་རྣམ་པ་ག་ལེ་ཅིག་ད་ངོ་མཚར་རྨད་དུ་བྱུང་བ་གི་གནས་ཚུལ་དེ་འདི་ནས་མར་ཡོང་རྒྱུ་བ་ལ་རེད། དེ་འདྲ་ཅིག་རེད་ཨ། དེ་ནས་དེ་སྐབས་སུ་ཁོ་ད་ལྟ་རིག་ད་གྱོང་གུད་ཁོང་རིགས་འདྲ་དེ་གི་ནང་ནས་ཚེ་བའི་དེ་ནས་གྲི་ཐམས་ཅད་ཡོངས་སུ་རྫོགས་པ་ད་ཕུ་མ་ཅི་ཁ་ཟེར་ཕར་རྒྱང་འགྲོ་ཟེར། དེ་ནས་ཁོ་གི་གྲི་ཐམས་ཅད་ད་ཤི་དྲག་དྲག་དེ་ནས་གྲི་ནང་ཤུ་རྫོགས་མར་ད་ཤེས་རིགས་འདྲ་དེ་ཚེ་དེ་གྲི་ཡོངས་སུ་རྫོགས་པ་བསྡད་ཚང་། དེ་ནས་ཁོ་གི་གྲི་གི་གཉེན་པས་དེ་ནི་སྐལ་བཟང་རྒྱལ་མོ་སྐལ་བཟང་རྒྱལ་མོ་ཤོག་ཤོག་ཟེར་འབད་དེ་དེ་ལ་ཡང་གྲི་ཡོངས་སུ་རྫོགས་པ་ཁོ་གི་རྩ་ཚིག་ཐོན་སོང་ཟེར། ད་སྐྱེ་ན་སྔན་ཆད་ཀྱི་ཟླ་བ་གི་གྲི་དེ་ཚོ་ཐམས་ཅད་ད་འབད་བཞག་དེ་དེ་ལ་ཚིག་རྒྱལ་ཐོན་གྱི་དེ་འདྲ་ཡིན་ལ། དེ་ནས་དེ་སྐབས་སུ་ཁོ་གི་དེ་ནི་གྲི་འདི་མེ་ཏོག་རྒྱལ་མོ་རྫོགས་ཀྱི་ཐིག་བསྟན་དེ་ནས་ད་འདི་རྟ་སྒྲོ་གི་ནང་ལ་ཟ་རྒྱུ་མང་པོ་བཟོ་དེ་ཟ་རྒྱུ་གི་ཚད་ཀ་དེ་དེ་བུ་མོ་དེ་ལ་གཏད་དེ་ནས་ད་ཁོ་དེ་ནས་ལངས་དུ་ཕ་ར་ད་གང་ལྟར་རྒྱ་གར་ངོར་ཕར་རྒྱག་ཟིན་ལ་ཡིན། དེ་ནས་ཁོ་ཁ་རོག་ལ་རྫོགས་ཀྱི་དེ་ལ་ཡར་རྒྱག་དགོས་ལེ་རེད། ད་ཁ་རོག་ལ་རྒྱག་དེར་ཁ་ཚོ་ཁ་རོག་ལ་གི་རི་ཤུལ་ཟིག་ལ་ཡར་ཚང་དུ་ཁོས་ཚིག་དེ་བཙལ་དུ་དེ་ལ་བུ་མོ་དེ་ད་དུང་ཁོ་ལ་བལྟས་འདུག་དེ་བཙལ་ལེ་རེད། ད་དེ་ཚེ་ཉིན་གཉིས་པ་ཁོ་རྒྱ་རྩལ་ཐང་སོང་ཟིག་ཡ་ད་དེ་ནས་ཡར་འགྲོ་དགོས་ལ་རྒྱ་གར་ལ་ཡར་འགྲོ་དགོས་ལ་དེ་ཚེ་ཉིན་པ་རྒྱ་རྩལ་ཐང་སོང་། རྒྱ་རྩལ་དེ་ད་ཁུར་ཕ་ཡི་རེད། དེ་ནས་པར། དེ་ནས་ཕར་འགྲོ་དུ་དེ་ལ་ད་ཀ་ལིམ་སྦུག་ལ་ཕར་འགྲོ་དུ་དེ་ལ་རྒྱ་རྩལ་ནས་ཕར་ས་སྒང་དེ་ནས་ཁང་དམར་ཀ་ལ་དེ་ནས་ཕར་དེ་ལ་ཉི་མ་ལྔ། དེ་ནས་ཕར་ནས་དེ་ནས་གྲོང་མོ་སྦུག་ཀ་སྦུག་དེ་ནས་ཤར་སེང་མ་འགྲམ་པ་ལ་ཉི་མ་གཉིས། དེ་ནས་གྲོང་མོ་ནས་སྒང་ཐུག་པ་ཆུན་པོ་དང་སྤོ་ཏོར་མ་ལེ་ཟེར་ལེ་རེད། ད་འདི་ཚོ་ཐམས་ཅད་ཕལ་ཆེར་ཕལ་ཆེར་ཕར་རྒྱ་གར་གི་ས་གཉན་གྱོན་གྱི་རེད་འགྲོ། སྒང་ཐུག་གི་འགྲམ་པ་ལ་ཉི་མ་གསུམ། དེ་ནས་རོང་སྦུག་རོང་སྦུག་ནས་ཀ་ལིམ་སྦུག་ལ་གཞི་ནས་སླེབས་པར་ཉིན་12། ད་ཉི་མ་12་ཀྱི་བར་དུ་ཕ་ན་ཀ་ལིམ་སྦུག་ལ་ཐོན་སོང་ཟེར། ཡ་ད་ཀ་ལིམ་སྦུག་ལ་ཐོན་ལེ་རེད། ད་ཀ་ལིམ་སྦུག་ད་ཀ་ལིམ་སྦུག་མདོ་དེར་ཁ་ཚོ་རྒྱ་གར་རེད། ད་གང་ལྟར་དེ་ལྷ་ས་ནས་ཕར་ད་རྒྱ་གར་ངོ་ཕར་རྒྱག་འགྲོ་རེད། དེ་ནས་ཚོ་ཅོག་ལ་ཀ་ཡིས་ཀིར་ད། ད་དེ་གཙོ་ཆེ་ས་གྲི་དགུ་འདྲ་བཙལ་དེ་སྡོད་ལེ་རེད། དེ་གྲི་དགུ་ཡོངས་སུ་རྫོགས་པ་བ་ཆུང་ཆུང་ཉོས་བེ་ཉོས་དེ་ནི་ད་ཕར་བཙོང་རྒྱུ་ཕུ་ན་བཙོང་རྒྱུ་མ་རེད་གི། དེ་སྡེ་བ་གི་ད་ཚོང་པ་གི་དེ་གང་ལྟར་དེ་ཟླ་ལ་ཟ་འདི་རེད། སྐེ་ལ་ཟ་འདི་རེད། དེ་འདི་དེ་ལ་ད་ཀ་ལིམ་སྦུག་རྫོགས་ཀྱི་དེ་ཅི་འདྲ་རེད་ཟེར་ན་བོད་ཀྱི་ཚོང་པ་གྲི་འབའ་ས་གི་དེ་རུ་ཁུལ་གྱི་ད་བོད་ཀྱི་ཚོང་པ་ཡོངས་སུ་རྫོགས་པ་གྲི་དེ་ད་མར་བ་ས་གི་དེ་འདྲ་གི་ད་དེ་ལ་གྲོང་ཁྱེར་ཆུང་ངུ་བཟོ་ལེ་རེད། ཀ་ལིམ་སྦུག་ད་དེ་ན་ཚི་དེ། ད་ཀ་ལིམ་སྦུག་ལྟ་བུ་ཟེར་ན་ཤིན་ཏུ་ནས་ཀྱང་ཁྱེད་ཚོ་གི་ས་ཆ་ཚ་དྲོད་མཉམ་པ་དེ་འདྲ་ཟེར་ལ་རེད། མདོ་དེར་ཁ་ཚོ་ང་ཚོ་གི་འདི་པད་མ་བཀོད་ལྟ་བུ་ཟིན་ནི་རེད། ད་འདི་ང་ཚོ་གི་བོད་དེ་འདི་ཕར་ད་རྒྱ་གར་ཚོ་གི་ར་དེ་གི་ས་གི་ད་གང་ལྟར་དེ་ས་ཆགས་ས་དེ་དུ་གྲུ་ས་ཉིད་ཚང་འདྲ་དེ་ལ་རེད། ཚོགས་དེ་དེ་ལ་ད་ཤིན་ཏུ་ནས་ཀྱང་ཁྱེད་ཚོ་ཚ་དྲོད་མཉམ་པ་དེ་འདྲ་ཟིན་ལ་རེད། འདི་དེ་ལ་ད་བོད་མི་མང་པོ་དེ་ལ་དེ་ཚོ་མང་པོ་བསྡད་འདུག་དེ་ནས་ད་དེ་ས་ཆ་དེ་ལ་གྲི་དེ་ཚོ་ཐམས་ཅད་ད་དེ་རེད་པ་དེ་རེད། དེ་དེ་ལ་ད་དེ་ན་དེ་ནས་གནས་ཚང་ཟེར་ལ་ཟླ་སྒྲིལ་ཚང་རྫོགས་རྒྱུ་དེ་འདྲ་མགྲོན་ཁང་ཟིག་གི་དེ་གི་ནང་དུ་ན་ཁོ་བསྡད་དེ་ཙི། དེ་ནས་ད་ཁོ་གི་མི་ནི་ཡ་འདི་པ་མང་པོ་ཟིག་སྡོད་ལེ་རེད། དེ་ཚོ་ཐམས་ཅད་ད་གང་ལྟར་གང་ལ་བལྟས་དགོས་སོང་ན་དེ་ཚོ་ཐམས་ཅད་ལ་ཁྲི་ཁྲི་ཁྲ་ས་ཁྲི་སི་ཙི། དེ་ཚོ་ཐམས་ཅད་ལ་ད་དུ་མར་ཐོ་ནང་བཞིན་དུ་པར་ཐམས་ཅད་ཡོངས་སུ་རྫོགས་པ་དང་ད་ཕོ་ན་མི་ནི་ཡ་ཀུན་ལ་རེད། དེ་ཡོང་ན་ད་གང་ལྟར་སུ་ལ་བལྟས་དགོས་སོང་ན་བལྟས་བལྟས་ཀྱི་ར། དེ་ཙེ་དེ་དེ་ལ་ད་ཤིན་ཏུ་ནས་ཀྱང་དགའ་འདུག་ཟེར། ད་ཁོ་གི་ངོ་གང་ལྟར་དེ་འདི་དུ་ཐུལ་གྱིས་ཐོས་རྒྱུ་དེ་སྐྱེ་རེད། དེ་ནས་ད་ཁོང་ཚོ་གི་དེ་འདི་ཡི་གེ་ཆེ་འདྲ་ཙི་བྲིས་ཡོད་ན་དེ་ནང་ད་ཡོངས་སུ་རྫོགས་པ་ཡོད་དེ་ར། ཡོད་དེ་དེ་ཁོང་ཚོ་དགའ་དེ་རེད་དེ། དེ་ནས་དེ་སྐབས་སུ་ཁོས་ད་ཅོག་ལ་ཡོངས་སུ་རྫོགས་པ་ད་ལ་པ་བཏེག་དེ་ཚེ་ཚོགས་དེ་དེ་ལ་ད་དེ་ཟླ་ལ་དེ་ཚེ་ལོང་དེ་ལས་ཚོགས་དེ་ད་ཀ་ལིམ་སྦུག་ལ་ཁོ་ཉི་མ་གཉིས་དེ་ལ་ཡིན། དེ་ནས་ཀ་ལིམ་སྦུག་ལ་ཉི་མ་གཉིས་ད་ཚོང་ཁང་དེ་ཚོ་ཐམས་ཅད་ཀྱི་ནང་ནས་ཅོག་ལ་ཉོ་དེ་དེ་ལ་ད་ཅོག་ལ་ལ་བཙེམ་མ་ཀ་ར་རྫས་འདྲ་ཡུ་ཟི་རྫས་འདྲ་ད་ཐ་མག་འཐེན་གྱི་རྫས་འདྲ་ད་ང་ཚོ་གི་མེ་ཆ་མི་རི་རྫས་འདྲ་ད་ཅུག་རྫས་འདྲ་དེ་འདྲ་གི་དེ་འདྲ་ཅོག་ལ་ཁྱེར་ངེས་ཁྱེར་ངེས་ཆུང་ཆུང་དེ་འདྲ་དོ་བོ་ད་གང་ལྟར་དེ་འདྲ་གྲི་བརྒྱད་ཡོད་ལེ་རེད། དེ་གྲི་བརྒྱད་དེ་ལ་དོ་བོ་16་ཡར་མ་སུ་སྐད་དེ་ནི་ད་ཚེ་རྒྱལ་ལ་ཡིན། ཚེ་རྒྱལ་འདི་དེ་ལ་ད་ཚེ་རིང་དེ་ནས་རྒྱ་ཚེ་ལ་ད་ཁོ་ཚོ་ཁྱོད་ནང་བོ་ལ་རེད། དེ་ན་ཉི་མ་སྐྱེལ་དེ་ལ། ཉི་མ་སྐྱེལ་དེ་ལ་དེ་ལ་ཨ་མ་ལ་དེ་ནི་འབྲས་རེ་གི་གོང་ཁོས་ཉོས་དུ་ཡོད། དེ་ནས་ཨ་མ་ལ་དེ་ནི་འབྲས་རེ་གི་གོང་དེ་དེ་ནི་ཁོས་ཁྱེད་ཟེར་ལ་ཟེར་ན། ཨ་མ་ད་ང་ད་རེས་ཀ་ལིམ་སྦུག་ལ་སོང་དེ་ནི་འབྲས་ཁུ་དོ་འདི་བྲིས་དེ་ཁྱེད་ཟེར་ན་སྔན་ཆད་ཁོས་གི་ད་དེ་ ཅ་ཅ་མ་གི་གུ་ལ་འཛིན་དུས་ནི་ཨ་མ་མཛོད་ཁང་ནང་ནས་འདི་རྩམ་པ་རྐུ་ཚེ་རྒྱག་སོང་ལ་རེད་ལེ། དེ་འདི་དེ་ལ་ད་ཁོས་དེ་ནི་སྔན་ཆད་རྩམ་པ་གཡར་དེ་ཟེར་ཏེ་ཨ་མ་སྐྱིན་པོ་རྒྱག་ལ་ཡིན་ཟེར། ཁོས་འདྲེ་གང་དེ་ཕར་དེ་ལ་ཡང་ཨ་མ་ཁྱེད་སྐྱིན་པོ་རྒྱག་འོང་ཁྱོད་རྐུ་ཚེ་དེ་ལ་རེད་ལེ་ཟེར། དེ་ནི་ད་ཅི་རྩེད་མོ་འདྲ་བཟོ་བ་ཤིན་ཏུ་ནས་ཀྱང་ཤ་ཚ་བའི་སྒོ་ནས་ཨ་མ་ཁོ་ལ་དེ་འདྲ་ཅིག་བཤད་སོང་དེ་ཟེར་བ་ལ་རེད། དེ་ནས་དེ་ཚེ་ཉིན་པོ་ད་ཁོ་འདུག་འདུག་གང་ཁྱེད་མེད་ལ་རེད། མར་གྱི་འགྲོ་དེ་དེ་ལ། ད་ཁོའི་བསམ་བློ་དེ་ན་ཅི་རེད་ཟེར་ན། ད་སྲང་ལམ་མགྲོན་ཁང་གི་བུ་མོ་ཆུང་ཆུང་དེ་གི་ཁོ་རང་ཅག་དགའ་འདུག་སོ་ཨོ་ཡོད་ན། ད་དེ་གི་ཅི་ཟེར་བ་ན་བསམ་དེ་ནི་བསམ་བློ་འདྲ་ཁུ་ཤུ་ཁུ་ཤུ་ཁུ་ཤུ་མར་གྱི་འོང་དེ་དེ་ལ། ད་ཁོའི་སྲང་ལམ་མགྲོན་ཁང་དེ་འདི་ཐོང་རེ་ཁ་རེ་ཚོ་དེ་ལམ་ཁ་ནས་ད་བུ་མོ་དེ་གི་དྲ་མ་རྒྱང་རིང་པོ་ཟེར་ནས་ཁོ་ལ་བལྟས་དེ་གི་ལས་ཁོས་རེག་སོང་དེ་ཟེར་བ་ལ་རེད། དེ་ནས་དེ་སྐབས་སུ་ད་བུ་མོ་དེ་དེ་ནས་ཐག་དེ་རེད་དུ་ད་ཁོ་གོ་དེ་ནས་དགའ་འདྲ་ཚོང་དེ་ཡིན་དུས་དེ་ལ་ད་ཁོ་གཉིས་ཕར་ཚུར་སྐད་ཆ་བཤད་དེ་བྱས་དུས་བུ་མོ་དེ་མི་རིགས་དེ་ནི་ཨང་རྒྱུ་ཟེར་གྱི་འོ་ལེ་རེད་ཟེར་ན། མི་རིགས་ལུས་པོ་དེ་མ་ཚུགས་པ་ད་ཨང་རྒྱུ་ཅི་ཚན་གྱི་མེད་ལེ་རེད། མེད་དུས་དེ་ལ་དེ་ནས་མི་རིགས་དེ་ད་དེ་གི་གྲི་ཟིག་གི་སྟེང་ལ་བརྐྱངས་དེ་ནས་ད་མི་དེ་དེ་མར་སྣ་རྩེ་རྫོང་ལ་འོང་ལེ་ཡིན། དེ་ནས་སྣ་རྩེ་རྫོང་ལ་ཐང་ཚོད་ད་བགོ་བཤའ་གནས་སྤོ་ཟེར་གྱི་ལ་འོ་དེར་སྔན་ཆད་ཁུར་དེ་བཙོན་ཁང་ནང་དེ་ནས་ཡར་ཚེ་ད་ཡི་གེ་ཀུན་ཏུ་ས་བགོ་བཤའ་གི་དེ་མགྲོན་ཁང་གི་བདག་པོ་འོ་དེ་ད་དེ་ཉིད་པ་དེ་ན་བསྡད་ལེ་ཡིན། དེ་ལ་འདི་དེ་དེ་ལ་དེ་ནས་རྟ་དྲེལ་ཐམས་ཅད་ད་དེ་གང་ལྟར་རྩྭ་འདྲ་གཞན་དེ་ན་དེ་ཚེ་དེ་ཚེ་ཚ་དེ། ད་བུ་མོ་ཆུང་ཆུང་དེ་ཁང་པ་གི་ཡང་ཐོག་ལ་ཡར་ད་ཁོའི་ཁྲིད་དེ་ནས་དེ་ནས་སྐྲ་གི་ནང་གི་ཤད་སོགས་ཀྱི་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཚེ་གཙང་མ་བཟོས། ཨ་ཡ། དེ་ནས་ད་མགོ་རེད། དེ་ནས་འདི་ད་ངོ་གདོང་རེད། ལག་པ་རེད། ཡོངས་སུ་རྫོགས་པ་དེ་ཁྱོད་ཀྱི་དཀྲིས། དེ་འདྲའི་བྱས་དུས་དེ་ལ། ད་གང་ལྟར་དེ་འདྲ་ད་ཟེ་བུ་མོ་ཆུང་ཆུང་དེ་གིས་ད་ཁྱེད་ཚོ་གུ་རུ་གང་ལྟར་གཟུགས་རྣམ་པ་དེ་ཚུལ་ཙི་ངན་འདི་དེ་ཅི་འདྲ་བཟོ་རུ་བརྫིས་ན། དངོས་གནས་དྲང་གནས་དེ་འདྲ། ཨོ་དེ་ནས་ཤ་ཐང་ཅིག་མར་ད་ཅིག་སྐར་མ་གི་རྨ་ཚོ་རང་འདུག་ཚུར་ངན་པ། དེ་ནས་ཚུར་གོས་ཟས་ལ་ད་ཁོའི་སྐལ་ལས་བབས་ནི་ཁོང་ཟིག་གི་རས་ནག་པོ། གོས་ཟས་ནག་པོ་ཟེར་ལ་ནང་རྐང་པ་ལ་ནང་ཤ་རྒྱག་ཡོད་ཟེར་དེ་འདྲ་ཟེར། དེ་ནས་ནང་ཤ་ལ་ད་གང་ལྟར། འདི་མོ་ལ་བཙན་གི་སྟོད་གོས་གོང་ཐོག་ཤ་རྒྱར་དུ། འདི་སྟོད་གོས་གོས་ཐུང་། དེ་ནས་མགོ་ལ་ད་འདི་ཞྭ་མོ་ཚེར་གྱི་མགོ་ན་ཁྱེར་སོང་ན་དེ་འདྲ། ད་རྐང་པ་ལ་དེ་འདི་ཁོའི་གི་ཕུ་ནི་ཕ། སྐལ་ལས་བབས་ནི་ཁོང་ཟིག་གི་དེ་འཇིག་ལྟ་དེ་འདྲ་ཐམས་ཅད་བཀང་དེ་ནས་དེ་བྱས་དེ་དེ་ལ། ད་དེ་མགྲོན་ཁང་གི་བདག་པོ་དེ་ཧ་ལས་ཀྱི་དེ་ཟེར། ཁོར་ཁྱོད་བུ་མོ་མང་པོ་ཞིག་ཁྲིད་ཀྱི་ཡོད་ནི་ཟེར་དེ་ནས་དེ་འདྲ་གྱི་ཟེར་སོང་ཟེར། དེ་ནས་ཁོས་བུ་མོ་སྐྱེས་མ་གཏོགས་མེད་དེ་ཟེར། འོ་ན་ད་གཟོད་བུ་མོ་དེ་གང་ལ་བ་དེ་ཟེར་དེ་འདྲ་གྱི་དྲིས་སོང་ཟེར། ད་ད་གཟོད་དེ་གང་ལྟར་ནོར་རེད་ཟེར་བ་ལ་རེད་ལ། ད་ཁོས་ལུས་པོ་ཐམས་ཅད་སྐྲ་གོས་ཟིག་རྒྱས་འདི་དེ་ལ་ཧ་ལས་སོང་ནས། ད་གཟོད་བུ་མོ་དེ་འདི་རེད་དེ་ཟེར་དེ་དེ་ལ་དངོས་གནས་དྲང་གནས་ཀྱི་ད་འདི་དཔེ་རེད་ཟེར་དེ་ནས་དེ། འདི་མགྲོན་ཁང་གི་བདག་པོ་དེ་གི་ད་གཉེར་རྫོགས་ཀྱི་དེ་ངོ་མ་གུ་གི་ད་ཁྱད་པར་ཟེར་རེད་འདི་ལ་ཡིན་ཟེར་གི། དེ་འདྲ་གི་མཛེས་མ་སྤྲང་བོ་ཟེར་དེ་ནི་ཧ་ལས་ཀྱི་དེ་ཟེར། ད་དེ་འདྲའི་ཟེར་རེད་དེ་གི། དེ་ནས་དེའི་སྐབས་སུ་ད་བུ་མོ་དེ་དེ་ནང་ང་མ་ཁོས་དེ་ནས་ལྷ་སར་ཚེ་ཁྲལ་རྒྱག་འདི་བུ་མོ་དེ་གི་ཁྱི་བཟོ་འདུག་ཟེར་ན། ཕོ་དངོས་གནས་དྲང་གནས་མོ་སྐྱེས་ད་ཚེ་སྐྱེས་པ་ནས་བཟུང་སྟེ་མྱི་ཚེ་སྐྱེལ་གི་རིང་དེ་ལ་ད་རིང་འདྲ་སྤྲོ་ཟེར་དེ་འདི་མོ་རེད་མ་མྱོང་ཟེར་དེ་འདྲ་གི་བཟོ་འདུག་དེ་ནས་ཁོང་གཉིས་མ་རག་ཅིང་འོང་འདི་དེ་ལ་ད་ཁ་ཚོ་པ་འདི་དེ་ཁུ་ཆི་ཅུ་གྱི་འདྲ་ཟེར་སྐྱེ་བོ་དེ་ལ་དེ་པ་འདི་ལ་དེ་ནས་དེ་རང་མ་ནང་ཚེ་བསྡད་དེ་ཟེར་དེ་དེ་ལ། དེ་ནས་དེ་རང་མ་ནང་ཚེ་ད་བུ་མོ་དེ་གི་ནང་དེ་འདི་གོས་ཟིག་གང་དེ་ཟེར་ད་ཤ་རྒྱག་གི་བུ་མོ་གོས་ཟིག་ཡོངས་སུ་རྫོགས་པ་ཚེ་ཕ་ཤེད་ཐང་ཅིག་བཙོ་མ་ཚེ་ད་དེ་ཆག་ཅེ་ཆག་ཤི་དེ་རྫོགས་གི་ར་ཁེ་རོ་ཚེ་དེ་ནས་ཤེད་ཐང་ཅིག་ཤི་ཅེ་ད་དེ་ཚེ་ལ་ཡིན། དེ་ནས་དེ་ཚེ་ཉིན་གཉིས་པ་ད་འདི་པར་ནས་ཚེ་མ་ར་ཅིག་འོང་འདི་དེ་ལ་ད་པར་སྟོང་ཆེ་བཅུ་གཅིག་རྫོགས་ཀྱི་དེ་ནས་མ་ར་ད་མཚོ་ཆེ་ཆུང་མང་པོ་དེ་ནས་ཐལ་འདི་དེ་ལ་ད་བུ་མོ་དེ་ཧ་ལས་ཀྱི་གི་ཟེར་དེ་འདྲ་གི་མཚོ་ཆེན་པོ་འགི། དེ་ནས་ཨི་མཚོ་ཡི་ད་ཐག་ཆི་སེ་འོ་རེད་ཟེར་དེ་དྲི་འདུག་འོ་དེ་དེ་ལ་དེ་ནས་ཁོས་གི་ད་འདི་མཚོ་སྐྱེ་དེ་མཚོ་དེ་གི་དེ་ནས་བརྒྱ་ཆ་1་ཙམ་མཐོང་འདི་ལ་མི་བརྒྱ་ཆ་ད་དེ་ནས་དེ་མིན་ཡོངས་སུ་རྫོགས་པ་ད་དུང་དེ་ནས་མཐོང་རྒྱུ་རེད་དེ་ཟེར་དེ་དེ་ལ་ད་ཧ་ལས་འགྲོ་གི་གི་ཟེར་བུ་མོ་དེ། འདི་འདྲ་གི་ཚོ་མཚོ་ཆེན་པོ་ཟེར་ད་འཇིག་རྟེན་སྟེང་ལ་ད་ཡོད་རེད་ཟེར་དེ་འདྲ་བཟོ་འདུག་བཟོ་དེ་དེ་ལ་དེ་ནས་ཁོས་གི་ཟེར་དེ་ནས་ད་འདི་ལས་མཚོ་ཆེ་བ་གཙང་གི་གནམ་མཚོ་བཟོ་རྒྱུ་ཟེར་ཡོད་རེད། དེ་ནས་ཡར་འབྲོག་གཡུ་མཚོ་བཟོ་རྒྱུ་ཟེར་ཡང་དེ་ལས་ཆེ་བ་ཡོད་རེད། ད་མཐའ་ཡི་རྒྱ་མཚོ་བཟོ་རྒྱུ་ཟེར་ཡོད་རེད། དེ་ཡིན་དེ་དེ་ལ་མཐའ་ཡི་རྒྱ་མཚོ་བཟོ་རྒྱུ་གི་ནང་ལ་ཟེར་ནས་གཙང་གནམ་མཚོ་འདྲ་ཟེར་དེ་འདི་ཁྲི་ཁྲི་འབུམ་འབུམ་ཟེར་ཤོང་གི་རེད་དེ་ཟེར་དེ་དེ་ལ། ད་བུ་མོ་ཆུང་ཆུང་དེ་ཧ་ལས་དེ་འདི་ཨ་མ་ཨ་མ་ཨ་མ་ཟེར་ལག་པ་གི་ཐལ་མོ་བརྡབ་དེ་ཟེར་འདུག་དེ་ནས་པར་ཤོག་ཆེན་18་ནས་མ་ར་སྐྱེ་འོང་འདི་དེ་ལ་ད་ཞོགས་པ་རི་རྩེ་ནས་ཉི་མ་ཤར་བ་མཐོང་འདི་དེ་ལ། ད་འདི་ང་ཚོ་གི་འདི་པར་དུ་ཐོན་པའི་ཞོགས་པ་རི་རྩེ་ནས་ཡར་ཉི་མ་ཤར་འདི་དེ་ལ། ད་ཡོད་གམ་པ་ལ་རྫོགས་དེ་ཁ་ཚོ་གཙང་གམ་པ་ལ་རྫོགས་མར་དེ་ལ་མཐོན་པོ་རྒྱས་རྒྱུ་དེ་རེད། གམ་པ་ལ་གི་མར་ད་དེ་ནས་མར་འགྲོ་འདི་དེ་ལ་ད་ང་ཚོ་གི་དེ་སྐྱོ་བཟང་གྲུ་ཁ་ནས་མར་བབས་དགོས་ཀྱི་ཡིན་དེ་དེ། གམ་པ་ལ་གི་རྩེ་ལ་ཐང་འདི་དེ་ལ་དེ་ནས་བུ་མོ་དེ་གི་ཁྱི་བཟོ་དུ་བརྫིས་ན། ད་ངེད་གཉིས་ཉི་མ་རྒྱལ་ཐང་ལེ་རེད། ཡའི་རི་མགོ་གམ་པ་ལ་འགལ་ཐང་འདི་དེ་འདི་ཉི་མ་རྒྱལ་ཐང་ལེ་རེད་ཟེར་དེ་དྲི་འདུག་ད་ཡའི་རི་མགོ་ཐང་ཚ་དེ་མི་རིགས་དེ་འདི་ཉི་མ་རྒྱལ་ཐང་ཚ་ལེ་ཟེར་རེད་དེ་སང་ཟེར། དེ་ནས་དེ་སྐབས་སུ་ཁོས་ཆི་ཟེར་ལ་ཟེར་ན། ད་ཉི་མ་རྒྱལ་ཐང་དགོས་ན་དེ་ནས་ངེད་གཉིས་ད་ལྟ་འཕུར་འགྲོ་རྒྱུ་ཡོད་ན་ནམ་མཁའ་ལ་ཚེ་འཕུར་སོང་ན་དགའ། ད་ངེད་གཉིས་དགེ་ཚོགས་དེ་ངེད་གཉིས་བུ་རྒྱུད་ཀྱི་སྐབས་སུ་ད་གཟོད་དེ་ནས་ད་དེ་ཉི་མ་རྒྱལ་ཐང་འདོད་རྒྱུ་རེད་མ་གཏོགས་དེ་མ་ཐུབ་པ་ཉི་མ་རྒྱལ་ཐང་རྒྱུ་མ་རེད་དེ་བཟོ་དུ་དེ་ལ་བུ་མོ་དེ་གི་ཨ་མ་ཨ་མ་ཨ་མ་ཟེར་དེ་བཟོ་དུ་རུས། དེ་ནས་དེ་སྐབས་སུ་ད་ལྷ་ས་ལ་ཐང་དེ། ལྷ་ས་ལ་ཐང་དེ་དེ་ལ་བུ་མོ་ཆུང་ཆུང་དེ་གི་དུད་འགྲོ་གི་མི་མང་པོ་ཟིག་དུད་འགྲོ་ཁང་པ་མང་པོ། ད་འདི་གི་ནང་ནས་རང་རང་སོ་སོ་གི་ཁྱིམ་ཆི་འདྲ་ཚིག་གཉིས་གི་རེད། ཁྱིམ་ནང་ཉལ་ས་མང་གི་དེ་བཟོ་དུས། དེ་ནས་དེའི་སྐབས་སུ་ཁོང་གཉིས་ད་གང་ལྟར་དེ་འདུག་དེ་ན། སྲས་སྐུ་བགྲེས་ས་ལ་ཐང་ལ་རེད་རེད། སྲས་སྐུ་བགྲེས་ཁོ་ཚོ་ད་ཕང་ལ་བསྡད་སྡོད་ལེ་རེད། ད་དྲིལ་བུ་གི་སྒྲ་གྲགས་འདི་དེ་ལ། སྲས་སྐུ་བགྲེས་དེ་འདུག་ད་དེ་དེ་ཚང་གི་ད་སྲས་སྐུ་བགྲེས་ཁོ་རུག་དེ་འདུག་ཆུང་མ། ཨ་ཅག་མཚོ་རྒྱལ་མཛོ་གི་མར་དེ་འདུག་བྲེལ་བ་ཚུབ་ཚུབ་གི་སྒོ་ནས་ཁོང་གཉིས་མར་ར་བ་གི་ནང་དུ་ལ་བསུ་བ་བཙལ་དེ་ནས་ད་མཛངས་དེ་ཡང་དེ་ཚེ་ཚང་། ཨ་ཡ། དེ་ནས་དེའི་སྐབས་སུ་དེའི་ཚེ་བུ་མོ་ཆུང་ཆུང་གི་ཁ་ཆེ་ད་བུ་མོ་ཆུང་ཆུང་དེ་ལ་ཁོང་གཉིས་ཀྱི་མགོ་ནས་མར་ཕུད་དེ་ཟེར་དུས་འདི་ཟེར་ཟེར་ད་དེ་འདྲ་གྱི་དྲིས་ཚང་། གང་དུ་འགྲོའང་ཞེས་པ་ད། འདི་སྲས་སྐུ་བགྲེས་དེ་དང་མཚོ་རྒྱལ་གཉིས་ཀྱི་འདི་བུ་མོ་ཆུང་ཆུང་དེ་སུ་རེད་ཟེར་མིང་ལ་ཅི་ཟེར་དེ་ཟེར་དེ་དེ་ལ། མིང་དེ་འདི་ང་རྫ་སྐྱིད་མཛོ་ལ་ཡིན་ཟེར་དེ་ནི་ད་བུ་མོ་དེ་གི་དེ་འདི་འདི་འདྲའི་གི་སྐད་ཆ་ཞིག་བཤད་དེ། དེ་ནས་དེ་སྐབས་སུ་སྲས་སྐུ་བགྲེས་ཟེར་ནོ་འོ་རྫ་སྐྱིད། རྫ་སྐྱིད་མཛོ་དེ་ཆི་མཛོ་ལ་རེད་ཟེར་ན། ད་ཆི་མཛོ་གི་རོ་གི། ད་དེ་སྔན་ཆད་དེ་མཛོ་ཕྲུག་འོ་ཟེར་རྫ་སྐྱིད་མཛོ་དེ་ར་ཙ་བཏགས་རྫ་ས་ཀ་བཏགས་སྐྱ་ད་སྐྱ་རིམ་སྐྱེ་ས་གི་སྐྱིད་ཟེར་བ་ལ་རེད། ད་རྫ་སྐྱིད་མཛོ་དེ་དེ་དངོས་སུ་དེ་འདུག་ད་བུ་རྒྱུད་ཡ་ཟི་ཤི་ཟིན་ནས་གི་བཏགས་འདྲ་མཛོ་གི་ར་དེ་འདྲའི་གི་ད་གང་ལྟར་དེ་ལ་དེ་རྫ་སྐྱིད་མཛོ་མིང་བཏགས་ལས་ལུགས་སྲོལ་འོ་ལས། ཡིན་དེ་དེ་ལ་སྲས་སྐུ་བགྲེས་ཟེར་དེ་ནི་འོ་ད་ཁྱོད་རྫ་སྐྱིད་མཛོ་སོང་ན་ཁྱོད་དངོས་སུ་དེ་འདུག་ཕྲུ་གུ་གཅིག་གཉིས་ཤི་སོང་ཡིན་གྱི་བཏགས་རེད་ཟེར་དེ་འདྲའི་གི་བཤད་ཤེས་དེ། དེ་ནས་དེ་སྐབས་སུ། ད་འདི་བོང་འདྲེ་ཁོས་གི་སྲས་སྐུ་བགྲེས་ལ་ཆི་ཟེར་ལ་ཟེར་ན། འདི་ང་ཚོའི་ངོ་ཤེས་རྙིང་པ་ཟིག་རེད་གི་ཟེར་ཁོས་དེ་ཟེར་ལ་ཡིན། མཛོ་དེ་སྲས་སྐུ་བགྲེས་གི་ཟེར་དེ་ནི་འོ་འདི། འདི་མཚན་གཅིག་ཨེ་རེད་ཟེར་དེ་ཟེར་སོང་ཟེར། མཚན་གཅིག་པ། མཚན་གཅིག་པ་མཛོ་དེ་དེ་ང་ཚོ་བོང་འདྲེ་གི་སྲུ་མོ་ཟིག་ཡིན། དེ་ལས་བོང་འདྲེ་དེ་ཁྱི་ནོར་སྲུ་མོ་ཆུང་ཆུང་བཟོ་བ་དེ་ལ་ད་སྔན་ཆད་གི་དེ་ནི་མ་རྒན་གི་ག་ལ་ཨེ་ན་མངགས་འགྲོ་གི་མཚན་གཅིག་པ་མཛོ་གི་མཛོ་དེ་ཨེ་རེད་ཟེར་དེ་དྲིས་ཚང་ཟེར། དེ་ཁོས་མ་རེད་ཟེར་ལས། མཚན་གཅིག་འདྲ་ཡིན་ན་ང་ལས་ལོ་2་མ་གཏོགས་ཆུང་མ་རེད་དེ་ཟེར་ལས། དེ་ནས་དེ་སྐབས་སུ་སྲས་སྐུ་བགྲེས་འོ་འདི་ཁྱོད་སྔན་ཆད་ང་ཚོ་གི་མནའ་ཡ་དེ་ལྷོ་འདྲེ་མཛོ་གི་ཟེར་བྱས་དེ་རེད། དེ་གི་སྲུ་མོ་འདྲ་ཅིག་ཨེ་རེད་ཟེར་དེ་ཟེར་ཚང་ཟེར། དེ་ནས་དེ་སྐབས་སུ་ཁོས་དེ་འདི་ལྷོ་འདྲེ་གི་སྲུ་མོ་མ་རེད། ལྷོ་འདྲེ་གི་སྲུ་མོ། ལྷོ་འདྲེ་གི་ཕ་ལ་དེ་འདི་འདི་ནག་མོ་ཉན་ཡོང་རེད། ད་དེ་ལ་དེ་འདི་སྲུ་མོ་གྲངས་ཁ་མི་ཐེབས་སེམས་སུ་ཡོད་རེད། དེ་སྲུ་མོ་མ་རེད་ཟེར་དེ་ཟེར་ལས། དེ་ནས་དེ་སྐབས་སུ་སྲས་སྐུ་བགྲེས་དེ་དང་མཚོ་རྒྱལ་གཉིས་ཀྱིས་ད་ཅི་ཧ་འདྲ་ལས་དེ་ནི་སྨན་མ་འདི་ཡང་ན་འདི་སུ་རེད་ཟེར། ད་གང་ལྟར་སྐད་ཆ་དྲི་ཡ་ཟེར་དེ་བྱས་ཏེ། ད་ཁོས་གི་ཟེར་དེ་ནི་འདི། ད་ང་ཚོ་སྲིན་ལག་སྦྲག་ཁང་གི་དེ་ནི་མ་གི་སྲས་ཡོད་ཟིག་གི་དེ་ནི་བུ་མོ་ཆུང་ཆུང་བཟོ་གི་དེ་མོ་དེ་ནི་སྤྲང་ལ་འཁྱམས་དེ་ནི་སྤྲང་པོ་རེད་དེ་རེད་ག། ད་མོ་འགྲོ་ས་འདི་ས་མེད། ཁྱི་ནོར་ཁྱི་ཚེ་མང་གི་དེ་ནི་ད་རེས་ཁོས་ལྷ་ས་ཁྲིད་ལ་ཡིན་ཟེར་དེ་ཟེར་དེ་དེ་ལ། ད་ཤིན་ཏུ་ནས་ཀྱི་དགའ་དེ་སྲས་སྐུ་བགྲེས་དེ་དང་ད་རེས་དེ་ནི་མཚོ་རྒྱལ་གཉིས་དགའ་དེ་ནི་འོ་བཟང་ངོ་བཟང་ངོ་ཟེར་ཤིན་ཏུ་ནས་ཁོ་ལ་བསྟོད་པ་བྱས་དེ་ཚེ་སོང་། དེ་ནས་དེའི་ནུབ་མོ་ད་ཁོང་ཚོ་གི་དེ་ནི་བུ་མོ་ཆུང་ཆུང་དེ་ད་ཁྱི་ཚེ་གང་ཚེ་གི་སྐོར་ལ་དེ་སྐོར་ལ་སྐད་ཆ་བཤད་དེ་བྱས་དུས་དེ་ལ། ད་བུ་མོ་འདི་དེ་ནི་ལོ་ཏོག་ཚད་དང་ལྡན་པ། སྐེད་པ་བཀྲ་ཤིས་སྙན་པ། ཤ་ཚུགས་བཀྲག་མདངས་ལྡན་པ། སྣ་འདྲོང་ཞིང་གཡས་ལེ་བ། འཛུམ་པའི་སྐབས་སུ་མཛེས་ཁོང་ཚ་ལ་སྐྱ་བ་བཅས་ཏེ་ད་གང་ལྟར་ཤིན་ཏུ་ནས་ཀྱི་བུ་མོ་མཛེས་མ་གྲངས་བཟོ་སུ་ཟེར། ད་རེས་ཀྱི་བུ་མོ་མཛེས་མ་དེ་ལྷག་པར་དུ་མོ་བོ་མེས་པོའི་ནང་ལ་འགྲམ་པ་མེ་བཀྲ་ཞིང་སྤྲི་དཀར་འཚེར་བ། ཟེ་བ་རིང་ལ་གྱེན་དུ་ལོང་བ། རི་དྭགས་མིག་ཅན་མངོན་དུ་ཚང་ཞིང་མཛེས་ལེ་རེད། ད་ང་ཚོ་རི་དྭགས་མིག་ཅན་མཛོ་དེ་ང་ཚོ་སྙན་ངག་གི་ནང་དུ་ལ་ད་ཅི་གང་ལྟར། མཛེས་མ་གི་ཁྱད་ཆོས་ལ་རི་དྭགས་མིག་ཅན་ཞེས་མཛེས་ཡོད་ལ་རེད། མཛེས་མ་གི་དེ་ནི་མིང་ལ་རེད། དེ་ཡིན་དུས་དེ་ལ་དེ་འདྲ་ཡིད་དུ་འཕྲོག་མི་མགྲིན་མཛེས་སྐྱེ་བོ་ཁྲིའི་ནང་དུ་སྐྱེ་ལས་ཡོད་པ་མ་ཡིན་ཞེས་བསྟོད་མཛད་དེ་ནི་ད་སྲས་སྐུ་བགྲེས་དེ་སྐྱེས་མཚོ་རྒྱལ། ད་བོང་འདྲེ་ཁོང་ཚོ་དངོས་གནས་དྲང་གནས་གི་ད་བུ་མོ་ཁྲི་སི་ཐང་ན་གི་ད་མཛེས་མ་འདི་མ་གཏོགས་པར་འདི་ཡང་ཁྱི་འོ་ས་འགི་དུ་རྫོང་དུ་ཁོང་ཚོ་གི་དེ་ནི་ནང་དེ་ལ་དེ་འདུག་ལྟད་མོ་བྱེད་ཡ་དེ་ཚེ་ལ་ཡིན། བསྟོད་པ་བྱེད་ཚུལ་གི་ར་དེ་ཚེ་ལ་ཡིན། ད་དེ་འདྲ་ན་ང་ཚོ་གི་དེ་ནི་འདི་ད་སྨད་ཆ་གི་དེ་འདུག་ལེའུ་དང་པོ་དེ་ཤོད་སོང་པ་རེད། ད་ང་ཚོ་གི་དེ་ནི་འདི་ད་གཏམ་རྒྱུད་ཚ་ལ་ར་བ་དེ་ང་ཚོས་བརྒྱུད་ནས་ཤེས་ཨ།